ལྟ་དེ་ང་ཚོ་ཨོ་སི་ཊན་དེ་ལ་སླེབས་སོང་། ང་ཚོ་བསྡད་ས་ས་གནས་དེ་ལ་སླེབས་སོང་། ཨོ་སོ་རི། ང་ཚོ་སླེབས་སོང་། ང་གཉིས་རོགས་པ་གཅིག་ངས་རག་སྟེ་ཡ། ད་སླེབས་སོང་ཨོ་སི་ཊན་དེ་ལ། དེ་ད་ང་ཚོ་ནང་ལ་སླེབས་སོང་། ཨོ་སི་ཊན་ལ་སླེབས་སོང་། ཨ་མ་ཨོ་སི་ཊན་ག་རེད། དེ་རེད། དེ་ད་ང་ཚོ་ནང་ལ་སླེབས་སོང་། དེ་ནང་ལ་སླེབས་སོང་། ནང་དེ་རེད། ང་ཚོ་སླེབས་ཚར་སོང་། ནང་ལ་སླེབས་ཚར་སོང་། དེ་རེད། ད་ལྟ་ཆུ་ཚོད་དང་པོ་རེད། ང་ཚོ་ནང་ལ་སླེབས་སོང་། དཀོན་མཆོག་མཁྱེན། དཀའ་ལས་ཅིག་ཁག་སོང་། ཨ་བེ་བེ། དེ་ང་ཀུན་དགའ་དང་དགའ་ཐག་ཆོད་སོང་། ནང་ལ་སླེབས་ར་ཉིན་ཅེ། ཨོ་ཡ། ཏིས་ཀོ་ཏི་ཅི་ཡ་ཅེའོ། ད་ནང་ལ་གཙང་མ་བཟོ་ཡ་གང་བྱ་ལ་སོ་ལོ་ག་དེ་ཕན་བདེ་ཀུན་དགའ། ལོ་པ་ག་མ་དེ་ཚོ་ཡ་ཅག་ཕ་གི་ཡ་ཅག་ཕ་ཐ་ཡ་ཅག་ཕན་བདེ་གང་ཡིན། ཕན་བདེ་གང་ཡིན། ཕན་བདེ་ཐོག་ཁར་འགྲོ་ཡ་ཡིན་པ་ར་ལོ་ག་དེ་གང་ཞིག་ཁོ་རང་རུམ་ནང་ལ་ག་ར་ཆི་ལ་ཡིན་ན་ད་ཕ་གི་འགྲོ་ཡ་ཅག་ལོ། ང་ཚང་མ་སྒོ་རྒྱབ་ནས་འགྲོ་ཡིན་པ་ང་ཚོ། ནང་ཚང་མ་སྒོ་རྒྱབ་འགྲོ་ར། ད་ཡར་ཁ་པེ་ཚ་ཡིན། དེ། ལོག་པ་མ་རེད་ཀུན་དགའ་ག་ཅི་ལོག་པ་ཡིན། ད་ལས་སོ། ག་ག་འདུག་ཨོ་དེ་ཚ་ཕན་བདེ། ཕན་བདེ་ཉལ་ཁང་། ཀུན་དགའ་ག་ཅི་སུ་ལ་ད་མེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་སྦེལ་ཇམ་ཨོ་སི་ཊན་འདི་ལ་སླེབས་ཚར་སོང་། ནང་ལ། ད་གིན་ཆུ་ཚོད་དང་པོ་ནང་ལ་སླེབས་སོང་། ཨ་ནི་ཚུར་སླེབས་རྗེས་ང་གཉིས་བརྙན་ཐུང་རྒྱག་ཡ་རག་མ་སོང་། ངའི་ཁ་པར་དེ། ཁ་ས་བེ་ཊི་རི་མེད་ཡ་ཆགས། ཨ་ནི་ཅར་ཇར་དེ་ཁ་ས་ཧོ་ཊེལ་ལ་བཞག་སླེབས་འདུག་ཨ་ཅག་ལ། ང་གཉིས་ཀྱིས་རྒྱག་ཡ་རག་མ་སོང་། ད་ལྟ་ཉོ་ཆ་རྒྱག་ག་འགྲོ་ཡིན་པ་དེ། ཕ་གི་ཉོ་ཆ་རྒྱག་ག་འགྲོ། ཀུན་དགའ། བཀྲ་ཤིས་བདེ་ལེགས་ཅིག་ད་མེ། ག་རེ་རག་སོང་ཀུན་དགའ་ལ། དེ་ག་རེ་རེད། མར་མེཌ། ཨ་ལེ། ཀུན་དགའ། ནང་ལ་སྐྱེ་ཡ་འདུག་རྒྱ་གར་ལ་སྐྱེ་ཡ་འདུག་དེ་ལ་སྐྱེ་ཡ་འདུག་རྒྱ་གར་ལ་སྐྱེ་ཡ་འདུག་ཨ་ལེ་ནང་ལ་སྐྱེ་ཡ་འདུག་ད་དེ་ང་གཉིས་འགྲོ་བཞག་ཡོད། ངོ་ཉོ་ཆ་ཞིག་ཅག་ད་སང་ཉིན་ནང་གཙང་མ་བཟོ་ཡ་རེད་ད། ད་འོ་ང་གཉིས་སང་ཉིན་ནང་དུ་ཚང་མ་གཙང་མ་བཟོ་དུས་ལྷོད་ལྷོད་ཞིག་བསྡད་ཡ་ཡིན་པ། དང་པོ་ཉོ་ཆ་རྒྱག་ག་འགྲོ་ཡིན་ར། ནང་ལ་སྐད་ཁུ་ཅི་མི་འདུག་ཡོང་མ་ར་ཁ་སང་ཕི་རིཇ་གྲོང་ལོ་ཚོ་ཚང་མ་གཙང་མ་བཟོས་སླེབས་ར། ང་ཚོ་ཉོ་བ་ནས་ཡིན་ད་ལ་ང་གཉིས། དཀའ་ལས་ད་གཉིས་ཆ་ཤི་མ་ཤི་ཁ་དེ་ཡོད་རེད། དཀའ་ལས་ཁ་སོང་། ཅ་ལག་དཔེ་མང་པོ་ཁུར་ཡ་ཡོད་ར་ཡ། དེ་རིང་ང་ཚོ་ཁ་མ་ཟེ། ལ་གེ་ཇི་ཧེ་མང་པོ་ཁུར་ཡ་ཡོད། དངོས་གནས་ཁོ་རང་ཧང་སང་ཡ་རེད། ཆར་པ་ཆུ་ནས་འབབ་མི་འདུག་འབབ་མ་སོང་ཟེར་ལབ་འདུག་ཕྱི་རོལ་རྩ་ན་དེ་ཨོ་ཤེས་ཡོད་འདུག་ད། ང་ཚོ་ཀྲོའི་འདི་ཚོ་ཚང་མ་རྩ་ཏིས་ཏིས་བྱས་ཤག་དེ་ཕྱི་ལོགས་མོ་ཊ་ནང་ལོགས་བཞག་བཞག་མོ་ཊ་བཞག་ས་ཞིག་མོ་ཊ་ག་ར་ཇི་ནང་བཞག་བཞག་ར་རྩ་ཨོ་ཤེས་འདུག་དེ་ར་རྩ་ཚང་མ་སྐམ་པོ་ཆགས་སོང་། གནམ་གཤིས་དཔེ་ཡག་པོ་འདུག་ཨ་ཙེ། 28.5། 28.5 ག་དང་། ད་ལྟ་28 ཙམ་ལ། 28། 30 ཡ་ཡིན་འདུག་ལས་ཤུགས། དེ་ང་ཚོ་ཕ་གི་དེ་སྐོར་དེ་ཕ་གི། ང་ཚོ་དེ་ད་དེ་ཅི་མ་དོ་རེད། དེ་པ་ལ་གནམ་གྲུ་ཐང་ག་རེད་ཨེར་པོར་ཊི། ཕ་གི་གནམ་གྲུ་ཐང་ག་ཅིག་ཡོད་ལ་ཡིན་པ་དེ་ཡུ་རོབ་ནང་ལོགས་ལ་འགྲོ་ཉེར་ད་ཡ་ཕྱི་ལོགས་འགྲོ་མ་རེད། དེ་ང་ཚོ་ཉོ་ཆ་རྒྱག་ག་འགྲོ་ས་ད་དེ་ནས་ཕར་སྐར་མ་5་མི་ཤི་མ་རེད། དེ་ན་འགྲོ་ན་གར་ས་མོ་ཊ་ན་འགྲོ་ཤག་ར། ཅི་ད་ཅི་ན་མོ་ཊ་འགྲོ་དགོས་ཡོད་མ་རེད། ཡིན་ན་ད་ཅ་ལག་མང་པོ་དགོས་ད། མོ་ཊ་ཁྲིད་འགྲོ་ཤག་ར། ཀུན་དགའ། ཀུན་དགའ་ཅིག་ལ་དམ་མེད། ཀྱིའུ་དེ། ག་རེ་ཉོ་ཡིན་ཅིག་བསྟན་དང་མ་ལ། ཁོ་ཚོ་ཅིག་བསྟན་དང་། སེ་མོ། ཟེར་ཡ་ད་ཡི་གེ་བྲིས་ས་ཉོ་ར་ཀུན་དགའ། བེག་ག་རེ་ཁྱེར་ཅིག་བསྟན་དང་མ་ན། བེག་ག་རེ་ཁྱེར་ཨ་མ། ཤོ་པིན། ཨོ་ད་ག་རེ། ངའི་བེ་ཏི་ཚང་མ་བཏང་ཚར། ང་གཉིས་སྒོ་འགྲམ་ལ་རྔན་པ་ཅིག་བཞག་འདུག་ད་ཡ། རོང་རོ་དེ་ཚོ་ཅིག་ལས་རེ་བཞག་ཁོ་གཉིས་ལྟ་རུ་ར་ཡིན། ཁོ་ཚོ་མ་ར། ཁོ་ཚོ་ང་ཚོ་ཁང་པ་བསྐྲུན་དེར་ད་ཉིན་རྗེས། ཁང་པ་བསྐྲུན་དེ་རེད་ཁོ་ཚོ། ཡག་པོ་འདུག་ཤ་ཚ། སྤོ་མོ་ཉི་ཧོང་། ཁང་པ་བསྐྲུན་མཁན་ཁོ་ཚོ་རེད། ཨོ་དེ་ད། ཁ་ཟས་བཞག་དེ། ང་ཚོ་སྒོ་འགྲམ་ཕ་གི་ང་ཚོ་ཕྱི་ལོགས་འགྲོ་ཡིན་པ། གཅིག་བཏོན་ཡོད་དོ་ག་རེ་ཡིན་ན་བསམས། ཁ་ཟས་རེད་དེ། ཨོ་ཁ་ཟས་རོ་ཅིག་བཏོན་བཞག་འདུག་དེ། ཧེ་ལོ། ད་ང་གཉིས་དེ་ཉོ་ཆ་རྒྱག་ག་འགྲོ་ཡིན་དེ་རེད། དེ་ཉོ་ཆ་ག་རེ་ག་རེ་རྒྱག་འདུག་ཅེས་ཟེར་ཨ། ཇུས་སྣུམ་ད་ག་འདྲ་ཅོ་ཅོ་བ་ཤིང་ཏོག་སི་ཊོ་བེ་རི། དགུན་ཁ་རྩེད་མོ་རྩེ་ག་འགྲོ་གི་ཡོད་ལ། དེ་ནས་རོ་རེ་བྱ། དེ། ད་ཅ་ལག་དེ་ཚོ་ད་དང་དུ་དེ་འདྲ་བཞག་བཞག་ད་དེ། སང་ཉིན་བྱས་ན་མ་ཤི་དེ་བྱེད་ཐུབ་ཡ་མ་རེད། ཁང་པ་དེ་ཁང་པ་ཟེར་ས་ཉོ་རེད་ད། མོ་ད་ཡིན་མི་འདུག་དེ་མོ་རང་དེ་ཉོ་ནི་ག་རེ་ད་ད་ཅེ་ཤི་ཀུན་ག་ཚོད་ད་ད་ག་ར་སོ། ནི་ཨ་ཕ་གི་ཉོ་དགོས་ཟེར། དེ་པ་ཕ་ཉོ་འཇོག་ར་ཀུན་ག་ལ་ཨུ་ཚུགས་རྒྱབ་ནས། ང་གཉིས་གྲོང་ལོག་ཚང་མ་སྟོང་པ་རེད་སྟོང་པ། ཨ་ནི་ད་དེ་ཚོ་ཡར་བླུག་ཡ་ཡིན་པ་དེ། ཉོ་ཆ་རྒྱག་རྒྱུ་དེ་ཚོ་ཡར་བླུག་དེ་ཚོ་ནང་ལ་ཡར་སྒྲིག་ཨ་ནི། དེ་ཚོ་སང་ཉིན་མ་བེག་དེ་ཚོ་སང་ཉིན་མ་ཁ་ངོ་གོ་བསམ་སོང་། ད་དེ་རིང་ད་པེད་ཁོ་ར་དཀའ་ལས་ཁག་དེ་ཞིག་ང་ནི། ཨ་ལེ་ཧྥན་ཏ་ཉན་ཚེ་ཅི་རེད། དེ་སྐོར་དང་ཕན་ཏེ། ད་ཤིང་ཏོག་ཅིག་བཟོ་དགོས་བསམ་སོང་། ཨ་ནི། ཡུན་རིང་པོ་ཅིག་ཁོ་གཉིས་ལ་ཤིང་ཏོག་སྤྲད་ཡ་རག་གོ་ར་མ་སོང་། ག་ཅི་ན་རྒྱ་གར་ནས་ཤིང་ཏོག་ཡག་པོ་ཞེ་དྲག་རག་གི་མི་འདུག་ད་པ་ཕ་དང་ཀུན་དགའ་གཉིས་ག་རེ་བཟོས་ཡོད། ཅི་བསྟན། བསྟན་དང་ཨ་མ་ལ་བསྟན་དང་ཨ་མ་ལ། ད་པ་ཕ་གི་འདི་འདྲ་བཟོས་ཤག་མོ། དེ་རེད། ཨ་མ། ནས་ཅན་ནས་རྒྱག་དགོས་ཟེར་ར། བསྟན་དང་པ་ཕ། པ་ཕ་སོ་སེ་སི་སོ་སེ་ཡག་པོ་བསྟན་དང་ཨ་མ་ལ་ཡག་པོ་བསྟན་དང་། བསྟན་དང་སེ་མོ་བསྟན་དང་སེ་མོ། ཨོ་ཀེ། འདི་ཞིག་བསྟན་དང་། ཕྱི་གི་འདྲ་ཞིག་དེ་མོ་རང་ཉོ་འཇོག་ར་ཀུན་དགའ། ཨ་མ། འདི་འདྲ་ཞིག་བསྟན་དང་འདི་འདྲ་ཞིག་འདི་འདྲ་ཞིག་བསྟན། ང་ཁྱོད་ང་ལི་པི་སི་ཊིག་ཉོ་མ་སོང་། ལི་པི་སི་ཊིག་ཨ་མ་སྙིང་རྗེ་ལ་ཀུན་དགའ་སྙིང་རྗེ། ཨ་འདྲ་ཅི་ད་ཀུན་དགའ་ཨ་འདྲ་ཅི་ད། ཀུན་དགའ། ཨ་མེ། ཨ་འདྲ་ཅི་ད། དེ་དེ་སེ་མོ་ཨ་འདྲ་ཅི་ད་སེ་མོ། སེ་མོ་ཨ་འདྲ་ཅི་ད། ཝ། ཝ། དེ་འདི། Oh my god. སི་ས་འདི་འདྲ། དེ་ལས་ཞོགས་པ་དེ་ལས་ད་ལྟ་ང་སྒོ་ང་དང་བག་ལེབ་རྒྱག་གི་ཡོད། དེ་ལ་གནམ་གཤིས་ཡག་པོ་འདུག་དེ་དུས་སང་དངོས་གནས་ཉི་མ་ཤར་ཏེ་བཞག་ཨ་ནི་ལོ་ཀ་ད་ལྟ་ཐོག་ཁ་མཆོད་ཁང་གཙང་མ་བཟོས་ཏེ་བཞག་མཆོད་ཁང་དེ་འབུ་འདྲ་བོ་དེ་འདྲའི་མང་པོ་སླེབས་བཞག་ག་ཟེར་ན་ང་ཚོ་ཕར་འགྲོ་དུས་ག་ལ། ཤིང་ཏོག་དེ་འདྲའི་ཤིང་ཏོག་ཌ་རའི་ཕུ་རུཊ་ལབ་ར་དེ་ཚོ་བཤམས་བཞག་ཡོད་ར། དེ་ཚོ་མར་མ་རུལ་བ་བྱས་སྒོ་རྒྱག་འགྲོ་བཞག་ར། འོ་དེ་ཚོ་དེ་སུ་རུལ་བཞག་དེ་ཚོ་གཙང་མ་བཟོ་དེ་བཞག་ལོ་ཀ་ང་དེ་བག་ལེབ་རྒྱག་དེ་ཡོད། ཞོགས་པ་དེ་ལས་ད་དེ་དེ་ལ་ད་ལྟ་ཆུ་ཚོད་8་པ་རེད་བཞག་ངས་ཁྱེད་རང་ཚོར་ཇོ་ཚོགས་ཅིག་ལབ་བ། ཀུན་དགའ་ད་ལྟ་མོ་རང་གྲོང་རོགས་གྲོགས་མོ་མཉམ་དུ་སྐད་ཆ་བཤད་རེད་འདུག་བ། ཨ་ནི་མོ་ནེ་དར་ལན་དྲན་པ་བརྗེད་ཚར་འདུག་དེང་སང་བོད་སྐད་རྐྱང་རྐྱང་རྒྱག་དེ་བཞག་གྲོང་རོགས་མཉམ་དུ་བོད་སྐད་རྒྱག་དེ་འདུག་ཨ་ནི་སྐད་ཆ་རེ་བཤད་ཡང་མོ་འགྲོ་ཡག་གི་འདུག་གྲོང་རོགས་མོ་གོ་ཚུལ་ཡོད་མི་འདུག་ཀུན་དགའ། ཀུན་དགའ་ཁྱོད་མ་ནེ་མཉམ་དུ་བོད་སྐད་རྒྱག་ཡིན་པས། ཨ་ནི་ག་ཅི་ནེ་དར་ལན་རྒྱག་མེད་ཨ་མེ། ཕ་གི་གྲོང་རོགས་མཉམ་དུ་སྐད་ཆ་བཤད་དེ་འདུག་ཨ་མོ། ཨ་ནི་ཡོད་མ་རེད་མོ་དེ། ཡ། Wat zeg je? Ah. Nee, dat is niet erg. Dat is niet erg. ཀུན་དགའ། ཀུན་དགའ། ད་ དེ་ཉི་མ་སྐྱིད་པོ་ཞིག་ཤར་བསྡད་ཤག་ཞོགས་ཀས། ཆུ་ཚོད་8་པ་ལ་ཡར་ལངས་ནས་ད་མོ་རྩེད་མོ་རྩེད་རྒྱུ་དེ་ཤི་དེ། ར་ཀུན་དགའ། མ་ལི་མཉམ་དུ་བོད་སྐད་རྒྱག་ཡོད་མ་རེད། ད་ནེ་དར་ལན་རྒྱག་དགོས་རེད་ཁྱེད་རང་། ཨོ་ཁེ། མ་ལི་ཡ། ཀོན་ཕ་ལེགས། ཀུན་དགའ་དགོས། ཝེ་ལི་ཨོ་ཀུན་དགའ་ཀོན་ཕ་ལེགས། ཡ། ཨོ་ཁེ། ཨ་མ་སྤྲད་གོ། མ་མ་ཁྱོད། ཨོ་དེ་ད་ང་གཉིས་ལོ་ཀ་ང་གཉིས་མཆོད་བཤམས་ཚང་མ་གཙང་མ་བཟོ་དེ་ཡོད། དེ། མཆོད་བཤམས་ཅ་ལག་དེ་ཚོ་ཚང་མ། གཙང་མ་བཟོ་ཡོད་ད། ལོ་ཀ་ང་གཉིས་མཆོད་བཤམས་རེད། ཅ་ལག་ཕྱི་ཚར་ཡིན་ད། ཅ་ལག་ཕྱི་ཚར་ཡིན་ད། ལོ་ཀ་མ་འགྲོ་མི་སྲིད། ད་དེ་གཙང་མ་ཡག་པོ་ཆགས་སོང་། ད་ཚང་མ་བཀྲུས་ཡིན་ར། ད་ཚང་མ་ཚུར་བཏོན་ཡིན། གྱོན་ཆས་ཚང་མ་ད་ཚང་མ་བཀྲུས། ད་ད་གང་དང་ཚང་མ་ཕྱེ་ཡིན་ར། ཕྱི་ཚར་ན་ནི་རྗེས་ལ་ཡ་ཐོང་ཁ་དེ་ཚོ་ཤོན་ཡིན་པ། ཨོ་དེ་ང་ཚོ་ད་མེག་ཌོ་ནལ་ཌི་ཟ་ག་སླེབས་ཡོད་ད། ནང་གཙང་མ་བཟོ། མཆོད་ཁང་དེ་གཙང་མ་བཟོ། ད་ལྟ་ཆུ་ཚོད་5་པ་རེད་འདུག་ད། ངའི་མ་མིག་ཤེལ་རྒྱག་ཆ་སོང་ནས། ངའི་མིག་ཤེལ་ནི་ནག་པོ་མ་རེད་ད། དེ་དེ་རེད། ནང་ཆེན་མིག་ཤེལ་དེ་རེད། ནང་ཆེན་མིག་ཤེལ་རེད་ད། ཡང་ནག་པོ་ཉང་། ནག་པོ་ནང་ནག་པོ་ནང་མིག་ཤེལ་ནག་པོ་རྒྱག་འདུག་སོ་ཡ། དེ་ཀུན་དགའ་ག་ཅིག་ཡོད་ཀུན་དགའ། ཨ་ཙི་ཨ་ཙི་ཙི་ཨ་ཙི་ཙི། མདོག་ངན་ལ་མདོག་ངན་ལ་ཅོ། མདོག་ངན་ལ། ཕ་གི་རྒྱ་གར་ནས་མེག་ཌོ་ནལ་ཞིམ་པོ་བཅས་ཟ་ཡ་རག་མ་སོང་། ད་ཕན་བདེ་ལ་བརྟེན་ང་ཚོ་ཁུ་ཡ་བཟོས་བཞག་ཡ་ར། ང་ཚོ་ཟ་ཚར་ཡིན། ད་ནང་ལོག་འགྲོ་ཡིན་ད་ག་ལེ་ག་ལེ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དེ་འདྲའི་འདྲ་བོ་ཞིག་ས་ར་ལོག་ག་ཡིན་ཅི་ར། ད་རྒྱ་གར་གི་ཅ་ལག་མང་པོ་ཅིག་ཡོད་ར། ང་ནི་བསྟན་ཡ་དེ་ད་ལྟ་ད་བ་ལ་དེ་འདྲའི་ཁ་ཤས་ཅིག་གི་བསྟན་རོགས་ཞིག་ད་ག་རེ་ག་རེ་ཉོས་ཡོད་ལབ་འདུག་ཨ། ཡིན་ད་ཡིན་བསྟན་དགོས། ཡིན་ན་ད་དེ་ཚང་མ་བསྟན་མ་རེད་ད། ཉོ་ཚེ་ག་བ་བསྟན་གི་རེད། ཚང་མ་བསྟན་ཡ་མེད་ལ་ཁ་ཤས་ཅིག་བསྟན་ཡིན་ལ་སོ། ཚོང་ཁང་ཉོ་བ་དེ་ཚོ་བསྟན་ག་ཚོང་ཁང་མི་ཆེ་ད་ནི་ཁ་ཤས་ཤིག་ཡོད། ད་རྩེད་མོ་རྩེ་ཡིན་ར། ང་གཉིས་གཙོ་བོ་དེ་རེད་ག་རེ། ཁ་ཤས་ང་རང་གཉིས་ཚོང་ཅ་ལག་ཉོས་རྗེས་ཅ་ལག་ཉོ་ས་ཡག་པོ་ཚོང་ཁང་དེ་འདྲའི་ཁ་ཤས་ཅིག་ཡོད་ར། དེ་ཚོ་དེ་དང་ཨ་ནི་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཁྱེད་རང་ཚོ་ལ་ཡར་མར་ལབ་དགོས་བསམ། གོང་ཚད་དང་གང་ཅིའི་ཐོག་ནས་ང་གཉིས་མི་འགྲོ་ཅི་ལ་གང་ཚ་སྐོར་ར་རྒྱག་ཡིན། ང་གཉིས་ཅ་ལག་དགོས་ཡ་དེ་ཚོ་དེ་ཅ་ལག་ག་བ་ནས་རག་གི་འདུག་ང་གཉིས་ཤུགས་ཤུགས་ཅིག་ཧ་གོ་ར་ཡག་ག་ཨ་ནི་དེ་ཚོ་ཁྱེད་རང་ཚོ་ལ་མར་ལབ་གི་ལབ་གི་ཕན་ཐོགས་ཐོགས་མདོག་ཁ་པོ་རེད་བསམ་གི་འདུག་ར། ད་དེ་རིང་བརྙན་ཐུང་ནང་དེ་བྱས་པ་ཡིན་ན་བརྙན་ཐུང་རིང་དྲགས་ས་ར། དུས་ཚོད་ཡོད་མི་འདུག་ད་སང་ཉིན་ང་ཚོ་དེ་བཟོ་དགོས་ཨ། སང་ཉིན་གནངས་ཉིན་དེ་ཚོ་ག་དུས་ཁོ་ན། ད་ཏ་རིག་14ཚེས་14ནས་ང་གཉིས་གཉིས་ཆར་ལས་ཀ་འགོ་བཙུགས་ཡོད་རེད། 14 15ནས། ཡང་ང་གཉིས་བརྙན་ཐུང་བཟོ་ཡ་རག་མ་རེད་ད། ཁྱེད་ར་ཁྱེད་ར་ར། ལས་ཀ་བྱེད། ལས་ཀ་བྱེད་ག་འགྲོ་ར། ཨོ་ཁེ། ཀུན་དགའ་བཱའི་བཱའི། ཀུན་དགའ་བཱའི་བཱའི། དེ་མོ་ག་སིག་ནེ་ཅར་རེད་ཤག་དེ་སང་།